ཚོ། Good morning. བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ད་ང་དེ་རིང་གུང་སེང་རེད། ཨ་ནི་ནང་ལ་ག་རེ་ག་རེ་བྱེད་ཀྱི་ཡོད། བི་ཌིའོ་ཆུང་ཆུང་ཆུང་བཟོས་ཀྱི་བཟོས་ཀྱི་ཨ་ནི་ཨབ་ལོཌ་བྱེད་དགོས་བསམ་སོང་། ད་ང་བྷི་རེག་ཕ་སི་ཊི་བཟོས་བསྡད་ཡོད། བྷི་རེག་ཕ་སི་ཊི་སི་མུ་དི་དེ་ངང་ལག་ཅིག་བླུགས་ཡིན་པ། བ་ན་ན་ཅིག་ད་དེ་ཨེ་པལ། འདི་ག་རེ། Mango frozen. Mango frozen ཡ། ཨ་ནི་ད་འདི་ག་རེ་ལབ་ན། Blueberries. Blueberries, blueberries. འདི་སའིཌ་ལ་ཡིན་ཁ་ཅིག་བཤད་ཡིན་ན་ཡ། ཉི་མ་སྙིང་རྗེ་མོ་ཤར་འདུག་ཤག་ཡ། ཉི་མ་ཡག་པོ་ཤར་འདུག་འོ་དེ་སྙིང་རྗེ་མོ་མཐོང་གི་འདུག་ཡ། འདི་ངས་ཅི་དེ་འདི་ལ་ཕོ་ཀ་སི་སྤྲད་མི་འདུག་འདི་ཤུན་འདི་སི་ཊོ་བེ་རི། ཨ་ཆུ། ལག་པ་གྲང་མོ་ཆགས་སོང་། ལྕགས་འགྲོ་ཆགས་སོང་། འདི་ཤུན་ལ་སི་ཊོ་བེ་རི་ཡིན་པ། འདི་གཅིག་ཡོད་རེད། འདི་ནི་ག་རེ། ཌ་རའི་ག་རེ་དྲན་པ་ཅི་ཤེས། འདི་གཅིག་ནི་ཧ་ནི་ཡོད་རེད། དེ་ར་ཧ་ནི། Very yummy. དེ་ར། དེ་ཚང་མ་བླུགས་ཡིན་པ། འདི་ཁ་ཅིག་རྒྱབ་དགོས་རེད་ཟེར། འདི་མ་ཤེས། ཅི་ཁོ་རེད། ཨོ་རྣམ་པ་ཚོ་བདེ་པོ་ཡིན་པས། ཨ་མ་མགོ་དྲག་པ་དྲག་པ་སྣུམ་སྣུམ་ཆགས་བསྡད་ཤག་ཉི་མ་གཉིས་སི་མ་ཊི་རེ་འདི་ཆགས་འགྲོ་གི་ཡོད། དྲག་པ་དྲག་པ་ཆགས་འགྲོ་ཡོད། སྣུམ་རུ་ཆུ་གདོང་པ་ལ་ཡོད། ང་དེ་དེ་ར་ཅིག་ཡོད། ཇེ་གྲུ་ནི་གདོང་པ་ལ་ཅིག་བཟོས་རྒྱུ་རུ། ཨོ་ཁེ། ད་ངས་ཅི་དེ་ཤེག་དེ་འཐུང་དགོས། ཨ་ཅོ་གྲང་མོ་རུང་ར། ཨ་ལ་ཅིག་འགྲོ་ཏོག་ར་སུ་སུ་དེ་དེ་དེ། ཇུ་ཏོག་ཅིག་ག་འགྲོ་བ་ལ། ཁྱེད་བུ་མོ་འདི་འདི་ཤི། ལའིབ་འགྲོ་དེ་ཡོང་། བུ་མོ་འདི་བྱ་དེ་འགྲོ་དེ་འདི་ཤི་ད་ལ། ཨ་ཙི་གར་ལྟ་དེ། ཨ་ཙི་ཨ་ཙི་ཨ་ཙི། ཨ་ཙ། Finally guys, དེ་བར་ས་ལ་གཅིག་ཏུ། ཁ་རེ་ཁྱེད་ཀྱི་སྐོར་དང་འདི་ལས་ཅི་མེད་ཅིང་། ཨ་ལེ་འོ་ང་ཚོ་ཐོག་མ་སྟ་ངེད་ཀྱི་སྐོར་དེ་ངའི་སུ་ཝེ་ཊར་དང་འདི་ཀ་ལར་མེ་ཅིང་ཞིག་བུ་ལུ་བེ་རི་གི་ཅི་ཡིན་ས་རེད། सबसे पहले मैं रिवील नहीं कर सकता, डेफिनेटली ये रूल है। तो वही है कि that བུ་ལུ་བེ་རི་དང་དེ་ག་སི་ཊོ་བེ་རི་གི་ཅི་ཡིན་ཡོད། That हम विनर तो नहीं बन पाए, बट जो प्लेस पे हम आए हैं वो भी हमारे लिए ང་དེ་དྲང་པོ་དྲང་པོ་བཟོས་དེ་ཡ་བཏུང་དེ་ཡ། མོ་ཅི་དེ་སོ་ཕ་ཚ་བོ་ཚ་བོ་འདུག་ཡ། ཚ་བོ་ཚ་བོ་ཡག་པོ་བྱུང་ཤག་དེ་མོ་དཔེ་ངོ་ཚ་བོ་ཡོད། བི་ལཌ་ཆ་དེ་ཤག་ཁོས་ལྟ་གོ་ག་མི་འདུག་ཀུན་བཟང་། प्लान किया है, बाइक भी लेनी है, ऑब्वियसली आपको भी पता है। तो ये वाला व्लॉग जो इतना रखते हैं, होप करते हैं कि आपको ये व्लॉग पसंद आया। अगर पसंद आया तो आपको पता है क्या करना है, like, share. སུ་ལྟ་དེ་མི་ཁྱེད། ཨ་ཀཱཤ་ཐ་པ། ཨ་ཀཱཤ་ཐ་པ། ཞིམ་པོ་འདུག་ག་རེ་བཟོ་དགོས། Day in my life. Day in my life བཟོ་དུས། མི་ཚོ་ལྟ་བུ་འདྲི་ཤག་འདུག་ར། Day in my life. དཔེ་ཁྱེད་ཚོ་ར། ངས་ཅི just random vlog in my day. བུ་མོ་འདི་ཤུ་ཚེ་གི་ད་ག་འདྲ་ལྟ་ཡི་འདུག་ལྟ་བ་ར། ང་ད་སའུཐ་མུ་བི་ཤི་མ་ཤི་ལྟ་གི་ཡོད། སའུཐ་མུ་བི་ད་ངུ་བསྡད་ཅོ། མི་ཁ་ཤས་དཔེ་ངུ་ཆུ་ཆུ་སེན་སི་ཊིབ་ཅིག་ཡོད། འོ་དེ་ང་རེད་བ། སེམས་པ་སྐྱོ་བ་དང་ངུ་དགའ་བ་དང་གི་མུ་ཤོ་ཆི་དེ་གི་སྙིང་རྗེ། ཉི་མ་ཐེངས་གཅིག་ཡོད། ང་ཚོ་འདི་ག་རེ། གཅིག་ཟ་ཡིན་པ། ཤིང་འབྲས་གཅིག་ཟ་ཡིན་པ། ཤིང་ཏོག་གཅིག་ཟ་ཡིན་པ། ག་རེ་ཁོ་ཆེན་པོ་གཅིག་ཇེག་ཕུ་རུཊ། ཨོ། ག་ལ་ཇེག་ཕུ་རུཊ། ཇེག་ཕུ་རུཊ་ལ་གཅིག་ཟ་ཡིན་ཡོད། འོ་དེ་ཆུང་ཆུང་མ་ཞིག་མི་འདུག་དེ་ག་ལ་ཞག་ཞག་ནི་དེ་རུ་རུ་ཊའིབ་རོ་ཆ་དེ་ཞག་ཡོད། འོ་དེ་ཅིག་བི་ཌིའོ་ཡོད་རེད་ཡོད། འོ་དེ་དང་ཚང་མ་ཏིས་ཏིས་ག་རེ་ག་རེ་བྱུང་གི་འདུག་འོ་དེ་ཚོ་ངས་མཉམ་དུ་ཨབ་ལོཌ་བྱེད་དགོས། ཨ་ནི་རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨོ་ད་ང་ཚོ་རིན་ཆེན་ཤ་རི་ཀ་ག་ཅིག་སྒོར་གཞས་ལྟ་དུས་ཅོ་ཅོ་བློ་བཟང་དགེ་འདུན་ག་ཅིག་ལྟ་ཚར་ཡིན་ཡོ། ཨོ་ཡིན་གྱི་སི་ཊར་ཊིང་ཞུ་ས་དུ་ད། ཨོ་ཨ་ནི་ང་ཚོ་བྷི་རེག་ཕ་སི་ཟ་དེ་འབའ་ཞོར་ལ་ཏེད་དཀོན་མཆོག་ག་ཅིག་བི་ལོག་དེ་ཚོ་ལྟ་དེ་ཁོ་རང་བར་ཌེ་རེད་ཤག་ཨ་ནི་ཧེ་པི་བར་ཌེ་ཏེད་དཀོན་མཆོག་ལོ་28ག་ཅིག་བར་ཌེ་རེད་ཤག་ཁོ་རང་ངེད་ལས་ལོ་10ཆེ་ཡ་རེད་ཤག་ཨ་ནི་དེ་ཏེད་དཀོན་མཆོག་ལྟ་དེ་དུས་སུ་ང་རང་དེ་ཆེ་སོ་ལ་ཡིན། ངས་ཅི་དེ་སེན་མོ་གོ་ཞུ་ན་ལ་ལྟ་ད། ས་འདི་ཚ་གི། OMG། ཨོ་ད་འདི་བཟོས་ཡིན། མོག་མོག་ཧབ་ཕ་རའི་ཧབ་བོ་ཨིལ་ཅིག་བཟོས་ཀྱི་ཡོད། པེན་སྒང་ལ་སྣུམ་ཏིས་བླུགས་ཆུ་ཏིས་བླུགས་བཙོ་གི་འདུག་ཨོ་འདི་བཟོས་ཀྱི་ཡོད། ཨོ་ད་འདི་བཙོ་དུས་ཡ། ཆུ་ཏིས་བླུགས་སྣུམ་ཏིས་བླུགས་ཡོ་ཨ་ལོ་རྒྱག་གི་རྒྱག་གི། ད་ཚོས་རོ་འདུག་ཨོ་ཀེ་མོག་མོག་ཞིམ་པོ་འདུག་ཁོ་ཤ་འདུག་ཤ་ཡོད་མང་པོ་བླུགས་ཡིན་ད། ཤ་འདུག་ཨ། ཨོ་ས། འདི་ང་རང་ཞིམ་མདོག་ཁ་པོ་འདུག་ལ་ཡིན། ཀ་གི་མི་ཤོད་གོ། གོ། ཨོ་དཔེ་ཡག་པོ། Let's do it again. ཡ། Okay. Yeah, blend it. ཨོ། I need to sit down. ཡ་ཡ། I need to sit down. Okay? ཡ་ཡ། I don't want to fall down. Sometimes I sit down. Maybe this. Oh, good job. ཤ། ཡ། ཅི་སོང་། ཡ། ཝི་ཊ་མིན། མལ་ཊི་ཝི་ཊ་མིན། ཤོ་ད་འགྲོ། ཡ། ཨོ་ཆུ། ཨོ་ད་ང་ཚོ་ཨི་ཝི་ནིང་ཝོག་འགྲོ་དུས་ཨ་མ། ཁར་ཆར་གདོང་པ་ཞིག་གི། Oh my gosh, གདོང་པ་ཨ་སི་ལི། ག་འདྲ་གདོང་ཡོད། ཨ་ཙི། ཨ་ཙི། ད་ང་ཚོ་འདི་པཱརྐ་ལ་འགྲོ་དུས་རྩེད་མོ་རྩེ་ས་ཡོད། སྤུ་གུ་གཉིས་རྩེད་མོ་རྩེ་འགྲོ་ཡིན་ལ་སོ། ཁྱེད་ཚོས་ལམ་ཁ་ལྟ། སི་ཊོབ་བྱས་ནས། མོ་ཊ་སླེབས་འདུག་ད། གནམ་གཤིས་ཡོད་སྐྱོ་བོ་འདུག་ད། ནང་ནས་ཡ་སི་ཏི་ཐག་རིང་སི་ཡོད་རེད་ཡོ། འོ་འདི་ལ་ལེན་པ། ང་རང་འདི་གི་རིན་ཊི་གཅིག་གི་གི་རིན་ཊི་ཡོ། ཁོང་ཚོ་གཉིས་ལ་ཆུ་བུ་རོལ་གཅིག་ཀ་མིས། ཉན་པ། ནི་ཁྱི་ནི་འགྲོ་དུས་ཡོད་ལ་ཡིན། ངས་ཀྱི་ཀུ་ཊི་པའི་དེ་རྡོག་རྡོག་ཡང་ཅི་ད། ཡང་ཅི་ད་འགྲོ། འགྲོ་ཡང་ཅི་ད། ཨོ་ཏོ་ཏོ་ཏོ། སི་ཊོབ་བྱེད། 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 ཨོ་རྒན་ཤོ་དེ་ཕོལ་སི་ག་འདྲ་སྙིང་རྗེ་མོ་འདུག་ལྟ་ད། འདུག་ཨོ་རྒན། དེ་ཨོ་རྒན། ཤོ། དེ་ཕོལ་སི་ག་འདྲ་སྙིང་རྗེ་མོ་འདུག Oh my gosh. དེ། འདུག་འགྲོ་ཏིང་ཙི་འགྲོ། འགྲོ་ལ་ཡ་པག་ལེ་སི་ད་དེ། པག་ལེ་ས་འགྲོ། དེ་ཚོ། Oh my gosh. རྣམ་པ་ཚོ་ཕོལ་སི་སྙིང་རྗེ་མོ་འདུག་ར། གཟིགས་གནང་ད། ཁྱེད་ཚོས་འགྲོ་ད་ཡང་རྐང་པ་ཡ་ཅན་འགྲོ་ད་ཡ། མོ་ཊ་དང་ཨོ། དེ་ར། ཡང་ཅིན་ད། ཨོ། One, two, three. ཨོ། དཔེ་ཡག་པོ། ཨོ་ལེས་ཏེ། ད་པག་ལེས་ཡ་འགྲོ་གི། དེ་ལ་པག་ལེས་སོ་འདི་རེད་ལ་ཡིན་ཅེ། དེ་ག་རེ་སེན་ཡོད་འདི་ལ། བྱེ་མ་དང་རྡོ་ཡོད་རེད་ལེ། ཨུ་རྒྱན་མགོ་རྡུང་གི་རེད་ད་ཤོ། The fall season རེད་ད། Falls, falls, beautiful, beautiful fall season. Oh, buddy. སྙིང་རྗེ་མོ་འདུག་ལེ། དེ་ལོ་མ་འདི་ཟ་འདི་ད། འདི་ལོ་མ་འདི་ཟ་ད་ཟ་བཞིན་པ་རེད་ཤག་ལོ་མ་འདི་ཚོ་ཟ་ད་ཟ་བཞིན་པ་རེད་ཤག་ཨ་ནི་དེ་བ་ག་རེ། ངེད་ཀྱི་སྤུ་གུ་གཉིས་མ་ཞིག་སླེབས་མི་འདུག་ཡོ། དེ་རིང་། དེ་རིང་འདི་ལ་ང་ཚོ་ངེད་ཀྱི་སྤུ་གུ་གཉིས་མ་ཞིག་མི་འདུག་ ཛེ་ཛེ། སི་མལ་འདི་སྟོན་ད་ཁྱེད་ཚེ། ཛེ། ཨ་ཛི། ན་ལྟ་ར་ནང་ལ། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། Welcome to my another vlog. ཨ་ནི་འདི་ང་རང་ཊྲའི་ང་རང་གཅིག་པུ་ཅིག་ཊྲའི་བྱེད་དགོས་བསམ་སོང་ཡ། ཆུང་ཆུང་ཅིག་ཁྱེར་ནས་ཨ་བྱེད་ན་ཡ། མི་མང་པོ་དཔེ་ཨིན་ཊ་རེ་སི་འདུག་དེ་ཤིང་འབྲས་ལ་ཡ། They are very excited to taste it. འདི་ཨ་ཅག་གི་རུས་འདི་ལ་ཡོད་དུ་དང་པོ་ཀ་ལར་སེར་པོ་འདུག་ད་ཡ། ང་ཚོ་བཞག་བཞག་ནས་ཟ་ཡ་དྲན་པ་བརྗེད་ཅོ་ནག་པོ་ཆགས་ཤག་ཡ། ད་ང་ཚོ་ལ་ཀི་ཡོད་ན་ཨ་ནི་ནང་ལོགས་ལ་སེར་པོ་ཅིག་འདི་ཡོད་ཀྱི་རེད། ཤོ་ཤོ་ཤོ། སྣུམ་དེ་བླུག་དགོས་རེད་མ་ཅིག་ལ། བཟོ་དེ་འདི་ཅི་རུས་རུས་མ་རེད་རུས་མ་རེད། དེ་སི་ནག་པོ་དེ་དང་ནག་པོ་ཁྱེར། ཡིའུ། ཚོས་མང་རེད་ང་ཚོ་ཟས་དང་ནའི་མ་ར། ན་ནི་ཤི་དེ་ཅི། ནའི་མ་རེད་པགས་པ་འདི་རེད་ཤག་པགས་པ་དེ་ ཁོང་ཏང་ཏང་ག་ལེ། རུས་མི་འདུག་ཡ་རྣམ་པ་ཚོ་ཟ་ག་ཤོག་ད་དེ་ཤོག་ཟ་རང་ཚོ། རུས་པ་མ་རེད། ཝེ་ཚོས་ནི་ཚོ་འདི་ཤ་དང་སོས་ནི་ཚོ་སའིཌ་ལ་ཤ་དང་། དེ་ཡོད་མ་རེད་སིད་དེ་ཡོད་མ་རེད། རྒྱ་གར་དེ་བ་རྒྱག་གི་ཡོད་དེ་ལ་རྒྱག་གི་མི་འདུག་རྒྱ་གར་པིས་རྒྱག་གི་ཡོད། དེ་ལག་པ་ལ་ཏིས་སྣུམ་ར་ཤོ། ཨ་ལེ་ང་ཕྱི་ན་པའི་སྣུམ་ཁྱིན་ལེ་བ་ཕྱིན་ད་ཡོ། བྱས་མང་དྲགས་རེད་པས། དེ་ལ་རྒྱག་གི་མི་འདུག་ཨ་ལེ་དེ་བཙོན་ནས་ས་ར་དཔེ་ཞིམ་པོ་རེད་ད། ཨོ་རེད། བཙོན་ས་རྒྱུ། བཙོན་ས་ཉོ། ཨོ་ནི་ཞིམ་པོ་རེད། བཏུམ་ནས་ཕ་གི་བླུགས་བྱས་མ་ས་ར། མེ་ལ་བཀྲ་ན་འདི་ག་རེ་རོ་སི་ཊེཌ་ཕྱིན་ནས་ཞིམ་པོ་རེད། ཟ་ཅག་ཨ་ཅག་ས་རུས་མ་རེད། རུས་མི་འདུག་ང་དང་ཤོས་ཟ་གི་ཡོད། འོ་འདི་ཟ་ཡ་རེད། ཁ་ཤས་ཁ་ཤས་ཏིས་གཅིག་རེད། གལ་སྲིད་ཤི་ན་ཨ་ཅེ་མི་ཚོ་ཡིན་ད། ང་ལ་ཁོ་ཏོག་མ་ར། ཚང་མ་ལག་པར་ཁྱེར་སོང་། འདི་ག་རེ་འདི་ག་རོ་ཁོ་འདི་ཡང་སབ་ཇི་བཟོས་རེད་ག་རེ་བདེ་མོ། རུས་པ་དེ་ལ་སོ་ནས་མེ་ཏྲ་ས་ན་དེ་ཡར་བཙོན་ནས་ས་ར་ནང་ལོགས་དཔེ་ཞིམ་པོ་རེད། དཔེ་ཞིམ་པོ་ལ་ཆ། ད་ལྟ་ང་ཚོ་ཚུད་མི་འདུག་ཨ་ནི་ད་ཅང་། ད་ཉོ last year, 2 years before, 3 years before maybe. ང་ཉི་མ་ཆུང་ཆུང་དུ་འདི་ཟ་ཡིན་ད་ར། ང་ཚོ་ནང་འོ་ཆུ་དཔེ་ཡག་པོ་གི། འདི་གང་ཚ་ཇར་སི་འདི་དུས་ཡ། ཉི་མ་ཆུང་ཆུང་དུ། ཞི་ཅབ་ལ་དཔེ་ཆེན་པོ་ཐུབ་ཡོད། འདི་ལ་ཆེན་པོ་ཐུབ་ཡོད། ད་ལྟ་རེད་ཟ་ཡ་དུས་ཚོད་ཞི་ཅབ། ཡང་ཁོ་ཚོ་ལ་མ་ཟ་ཤོག་ཁ་ཐུག་སྐྱེ་བའི་ཁ་ཐུག་སོ་ཅི། ཀེ་མ་ར་འདི་ཕོ་ཀ་སི། འདི་ལ་ཕོ་ཀ་སི་དེ་དེ་དེ། ཆམ་ཀུན་བཟང་། ཨ་ཤེས་ཚོད་ན་མ་ནས་ཆམ་གྱིན། ར་སོ་ཞིམ་པོ་དཔེ་འདུག་ཨ་ནི་འདི་སྐོར་གཅིག་ལབ་དགོས་བསམ། འདི་ཤིང་ཏོག་འདི་ཡོད་གཅིག་ཡོད་ཟ་ན་ཕུཌ་པོའི་ཛན་ཆགས་ཀྱི་ཡོད་གཅིག་ལབ་ཀྱི་ཡོད། འོ་དེ་ག་འདྲ་རེད། འོ་དེ་སྐོར་ལ་ལབ་དང་། ག་རེ་འོ་ཁྱེད་རང་ཧ་གོ་འདི་གི་ཆགས་ཀྱི་ཡོད་ལབ་ཀྱི་ཡོད། ཚ་བ་ན་ཡོད་ད་ཚད་པ། ཚད་པ་ལ་དཔེ་དེ་དཔེ་ཚ་པོ་ལབ་ཀྱི་འདུག་དེ། ཆུ་པོ་ལབ་ཀྱི་འདུག་ཚད་ནི་ཡོད་ཀྱི་འདུག་ཟེར་ན། ཟ་ཡ་མ་ཚ་བ་ན་རེ་ཡོད། ཨ་ལེ། ཚ་བ་ལ་ཟ་ཡ་ཡོད་མ་རེད། ཚ་བ་ན་གི་ར་ཚད་པ་ན་ཡོད་ད་དེ། རྒྱ་གར་ལ་ན་གི་ཡོད་དེ་ཟ་ཡ་མ་ལབ་ཀྱི་འདུག་ང་འདི་ཟ་ཟ་ཟ། ཨ་རེ། ཡང་ཡིན་ན་འདི་ཟ་གོ་ལོ་དེ་དཔེ་དེ་རེད་ལབ་ཀྱི་འདུག་ཡ། ཀོ་དེ་མི་རུང་ཙེ་ཨ་ཤམ་ཚང་མ་ཕ་ཡི་ཏོ་ང་པར་ཕ་ཡ་ར་མ་ངོ་ཡི། ཀུ་ས་ར་མ་ཨ་ཤམ། ཨ་ད་པེ་མ་ཟ། པེ་མོ་ལ་ད་ང་མར་ཤི་མེ་ལོ་ན་བིས་ཀུཊ་ཁུ་ཡོད་ཀྱི་ལབ། ཏིས་ཏི་ཤ་ཡ་མང་ད། ཨ་ཤམ་10་15་སི་ཁི་སི་ལབ། ཤ་ཡ་མང་ད་ཤ་ལ། ཨ་ནི་ན་ཀེ་ན་ཡོད་མ། ཨ་ནི་མང་ཤ། དང་པོ་སང་དང་པོ་སང་ལ་ཏག་ཏག་རེད། Next time ནི་ཆེན་པོ་ཅིག་ཁྱི་ལ་གོ་ལ། འདི་གོང་ཆེན་པོ་རེད་ད་ངས་ཁ། གོང་ཆེན་པོ་རེད། གོང་14་མ་ཞིག་མར་ཏུ་ལེ། ཁྱོད་གོང་14་ག་ནས་ཁ་ཏང་ང་ནས་ངས་མ་ཅིག་ང་ཉོ་ཡ་ཅིག་བྲིས་བྲིས་ལ་འདི་གོང་ཆེན་པོ་རེད། 14་རེད་འདུག་ལེ། ཁོ་མ། འདི་གར་ལ་ཀི་སི་ཊོར་ཁ་སང་ཉིན་འགྲོ་སོང་འདི་ལ། ཁ་མ་རྒྱས་ཤ་ཤ་རེད་ཟེར་མོ། ཨོ། མ་རེད། འདི་ཚོད་མི་འདུག་འདི་ལ་ཤ་ཤ་འགྲོ་རེད། འདི་ལ་སྐད་ཆ་ལ་སྤིག་རེད། ཧབ་ཏ་གཅིག་འགྲོ། སྐད་ཆ་འདི་ལོས་མེད་ཞེ་དང་ཡིན་པ། ཞེ་དང་ཡིན་པ་ཁ་ཅིག་སྐད་ཆ་བྱ་ཡི་རེད། ཞེ་རང་ཏང་ཏང་ཉོབ་གི་འདུག་ང་ཚོ། མ་རེད། དེ་དུས་ཐག་པོ་འདུག་པས། སྐད་ཆ་བླུག་ན་རྣམ་པ་ཚོ་ཀམ་པི་ལེན་སྤྲད་རོགས་བྱས་ཡིན་ན་ཅི། ཀ་མེན་བྱ་རོགས་བྱས། བི་ཌིའོ་ལ་གཞས་བཞག་ན་ཡག་འདུག་གི། སྐད་ཆ་བཤད་རྒྱུ་ནེ་ཅུ་རལ་ཡག་པོ་ཅིག་བཞག་ན་ཡག་འདུག་ཁྱོད་སྐད་ཆ་ཡག་པོ་བཤད་མ་སོང་། ད་ལྟ་ཇ་མི་རང་པི་ལ་སྨི་གི་ཚོད། ར་དེ་ཀོ་མེ་ཌི་འགྲོ་ཟེར་གི། ཁ་ཅིག་ལབ་བས། ཨོ་ལ་ད། ཁྱོད་ཀྱིས་ངེད་ལ་ཨོ་དེ་རིང་ང་ཚོ་འདི་བྱེད་ཀྱི་ཡོད་ལབ་ཡིན་པ། འོ་འདི་བཞག་རོགས། ཨ་ནི་དེ་ནས་བཤད་པར་བྱ། ད་ཁྱོད་གཉིས་ལ་མ་ལ་ས་འདི་ཚང་མ་བཞག་པར་ད། འདི་ལ་ངེད་དེ་ཁྱོད་གཉིས་ལ་མ་རེད་ད། ཨོ་འདི་ལ་ཁྱེད་བུ་མོ་ཟེར་མ་བྱེད་ད། Surprise in the next time དེ་འགོ། ད་ག་བེ་ཟེར། ད་ག་བེ་ཟེར། མ་གར་བེ་ཅི་ནི་མ་འུ་དུ་ར་འུ་ནི། ད་འདི་ལ་ད། ད་ནི་ས་ཡ་དུ་ད། ཨོ་ནི་ཅི་ན་རྒྱ་གར་ལ་དེ་ཚོ་ས་དེ་དཔེ་ཞིམ་པོ་རེད། འདི་དེ་འདི་ས་ཡ་དུ། མ་ཚད་ན་དེ་སབ་ཇི་ད་སུ། ཚེ་སོ་ཐུང་སོང་ཡུ་ཊུབ་ན་མི་དེ་ཚོ་ཡོད་ཨ་པོ་ཚེ་འདི་ཞིམ་ཐོག་སོ་ཡོད། ཨ་མ་ཚང་མ་ཨ་ད་ག་རེ་ཡིན་ཅིག་སུ་ཡིན་ཅིག་རེད་ལེ། མོ་དེ་མེ་ཏྲ་ནི་སམ་པ། དྲི་མ་ཡོད་ཞིམ་པོ་འདུག་Yummy potato chips. Sweet potato བྲོ་བྲོ་འདུག་ར་ཅག Sweet potato བྲོ་བྲོ་འདུག་ངེད་ཀྱི་རྐང་པ། མ་མི་རྐང་པ་འགྲོ་ཐུབ། བཙོག་པ་རེད་ལག་པ་མ་ཆག་འགྲོ་ཡོད། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཕྲུ་གུ་ལེན་ག་ལེན་ཡིན། དེ་རིང་ཨུ་རྒྱན་ཐེངས་དང་པོ་ལེན་ག་ལེན་ད་ཡོད། ཁོང་ཚོ་སྒོ་མང་པོ་འདུག་སྒོ་གང་ལེན་རྒྱུ་རེད་ལ་བསམ་བློ་བཏང་བསྡད་པ། ཨ་ནི་སྒོ་འགྲམ་ལ་ལམ་སང་ཐོན་ལེ་སོ། དང་ཤོས་ཨུ་རྒྱན་རེད་ཤག་ཡོད། ཨ་ནི་ང་གནམ་གཤིས་ཡག་པོ་དཔེ་འདུག་ཡ། དེ་རིང་སུ་ཝེ་ཊར་དང་ནང་འཇམ་དེ་འདྲ་གྱོན་ནས་ལེན་ཚ་བ་ཡོད་ཚིག་སི་ཡ། ཐག་རིང་པོ་དཔེ་རེད། ཨུ་རྒྱན་ནང་ནས་སློབ་གྲྭ་དང་ནང་གི་མ་ལ་སྐར་མ་20་གོམ་པ་རྒྱག་དགོས་ཡ། ཨ་ནི་གོམ་པ་རྒྱག་ནས་ལེན་ད་ཡ། དེ་ཚི་ལུ་མང་པོ་བཞུར་སི་ཡ། ཨ་ནི་མཉམ་དུ་རོགས་པ་ཅིག་ཡོད་རེད་ཟེར་མ། ཨ་ནི་མོ་ཡང་སླེབས་ཡོད་རེད་ཡ། ཨ་ནི་ད་ང་གཉིས་འདི་ལ་སྐྱིད་པོ་བྱས་ནས་སྤུ་དེ་ཚོ་རྩེད་མོ་རྩེ་བསྡད་འདུག་ཀོ་ཧྥི་སིབ་ཁ་ཤས་ཅིག་ལེན། ཨ་ནི་ང་ནི་ཁ་བརྡ་བསྡད་ཡིན་པ། ཨ་ནི་ཇེ་གི་ཇེ་གི་བྱེད་དགོས་ར། དེར་ཁོ་གཉིས་ད་གིན་འདི་སྒུག་བསྡད་འདུག་ད་ཡ་ད་ར་ཤ་སྙིང་རྗེ། ཅི་ཁེན་ཙེ་ང་གཉིས་གུང་སེང་། ཡིན་ནའི་ཨུ་རྒྱན་གུང་སེང་ཡོད་མ་རེད་ལ་ཡིན། ཟེར་རྒྱུ་བཏང་འདི། ང་གི་ཀོ་ཧྥི་བཟོས་ནས་ཁྱེར་སླེབས་དགོས་ལ་ཡིན། མོ་ལ་ཀབ་ཁྱེར་ཤོག་ལ་ཡིན་འདི་ར། ཀབ་སིང་ཚའོ་ཅིག་ཁྱེར་སླེབས་ཤག་ཨ་ནི་འོ་འདི་ང་ཉར་ཡ་ཡིན་པ་བྱས་ནས་མོས་ང་ལ་ཉར་ལ་ཟེར་ཡ། བྱས་ནས་ང་ཞོགས་ཀས་སི་མུ་ཐི་བཏུང་ཡ་ལ་ཡ། ལས་ཀ་འགྲོ་དུས་ཞོར་ལ། ལག་པ་ཁྱེར་སོང་། ཁྱེར་མ་སོང་ཁྱེར་མ་སོང་མང་ཙམ་ཡོད། སྤུ་གུ་དེ་ཚོ་ལ་ཀུ་ཀིས་ཁ་སང་ཕན་ཐོགས་ཀྱི་ནང་ལ་འཆམ་ག་ལེ་དོ་ཁྱེར་སླེབས་ཤག་ཨ་ནི་འདི་ང་རང་ཁྱེར་ནས་ལེན་ཡིན། ཝི་ལི་མག་ནི་ཝི་ལི་མག་ནི་ཁྱེར་ལེན། ཝི་ལི་མག་ངེད་ཀྱི་favorite and nearest and convenience and ཁོ་རེ་ཝི་ལི་མག It's not coming. ཁོ་གཙོ་བོ་ལེན་ག་རྒྱུ་ལེན་ད་ཁའོ་འདུག་ཁོ་གི་ལེགས་མི་འདུག་ས། It's not coming ས། ཨུ་རྒྱན་ཅག་ཐུ་ཐུ་ལེ། ཨུ་རྒྱན་ཁྲི་ལེར་སྟེ་ད། ཚོ་གི་ཉམས་ཚོ་གི་ཀུ་ཀི། ཚོ་གི་ཀུ་ཀི་ལ་མི་གཞན་པ་ལ་གི་རོ། ཚོ་གི། ཏེན་ཚོ་གི། ཨུ་རྒྱན་འདི་ངན་པ་དོ་དེ། འདི་ཨོ་སྟུ། Oh gosh, ཁོ་སྙིང་རྗེ་ཨ་མ་བི་བི། ཨ་མ་འདི་ཚོ་ཅིག་བི་བི་སྙིང་རྗེ་མ་འདི་ཚོ། Why is he so heavy?